ཡུ་ཀེ་རེན་གྱི་དྲག་པོའི་ལས་ཁུངས་ཀྱིས་གནས་ཚུལ་ཕྱོགས་བསྡུས་བྱས་པ་ལྟར་ན། ཨུ་རུ་སུའི་བཙན་འཛུལ་དམག་འཁྲུག་འདིའི་ལོ་གཅིག་དང་ཕྱེད་ཀ་ཙམ་སོང་བའི་དུས་རིང་གི་ནང་ལ། ཡུ་ཀེ་རེན་གྱི་མི་མང་གིས་དམག་དོན་གྱི་ཆེད་དུ་ཨ་སྒོར་དུང་ཕྱུར་1་དང་ས་ཡ་5་ལྷག་ཙམ་གྱི་ཞལ་འདེབས་རོགས་རམ་ཕུལ་ཡོད་པ་རེད། Ми бачимо, що українці, не зважаючи ཡུ་ཀེ་རེན་གྱི་མི་མང་ཚོས་སོ་སོའི་དཔལ་འབྱོར་གྱི་དཀའ་ངལ་ཇི་ཡིན་ལ་ལྟོས་མེད་ཀྱིས་སོ་སོའི་མཐུན་རྐྱེན་གྱི་ཆ་ཤས་ཤིག་དཔུང་དམག་གི་ཆེད་དུ་ཞལ་འདེབས་ཕུལ་ཡོད་རེད། Для того, щоб донатити волонтерам ЗСУ. ལོ་ངོ་གཉིས་ཀྱི་སྔོན་དུ་ཨུ་རུ་སུའི་བཙན་འཛུལ་འདི་ཡིས་ཡུ་ཀེ་རེན་གྱི་མི་མང་གི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ནས། རོགས་ཚོགས་ཐེབས་རྩ་ཁག་ལ་ཞལ་འདེབས་ཁྱོན་ཆེ་ཕུལ་ཡོད་པ་རེད། За попередні ཨུ་རུ་སུའི་བཙན་འཛུལ་འདིའི་སྔོན་དུ་ང་ཚོའི་ཐེབས་རྩ་ཁང་འདིས་གསར་འཛུགས་ཀྱི་ལོ་8་ཀྱི་ནང་ལ་ང་ཚོས་ཡུ་ཀེ་རེན་གྱི་དངུལ་ལོར་རི་ཡ་ནས་དུང་ཕྱུར་2་ལྷག་ཙམ་ཞིག་བསྡུ་ལེན་བྱས་པ་ཡིན། Зібрали 340 мільйонів. ཡིན་ན་ཡང་བཙན་འཛུལ་འདི་འགོ་ཚུགས་པའི་སྐབས་ལ་ཕྱི་ལོ་2022་ཀྱི་ཕྱི་ཟླ་3་པའི་ཚེས་2་ཉི་མ་གཅིག་གི་ནང་ལ་ང་ཚོ་ལ་ཨ་སྒོར་ས་ཡ་40་ལྷག་ཙམ་གྱི་ཞལ་འདེབས་རོགས་རམ་འབྱོར་བྱུང་། སྐུ་ཞབས་ཁར་པེན་ཀོ་ཡིས་ཡུ་ཀེ་རེན་གྱི་ནང་ལ་དམག་དཔུང་ལ་རྒྱབ་སྐྱོར་བྱེད་མཁན་རོགས་ཚོགས་ཐེབས་རྩ་ཁང་ཆེ་ཤོས་ཤིག་གི་ནང་ལ་ཕྱག་ལས་གནང་གི་ཡོད་པ་དང་། ཁོང་གིས་གསུངས་དོན་བྱས་པ་ཡིན་ན། དམག་འཁྲུག་འདི་ལོ་2་ཙམ་སོང་བའི་སྐབས་འདིར་ཞལ་འདེབས་རོགས་དངུལ་གྱི་ཚད་གཞི་དེ་དམའ་རུ་སོང་ཡོད་ཀྱང་། དང་བླངས་ལས་འགུལ་བ་ཚོས་ཐབས་ཤེས་གསར་པ་འདྲ་མིན་ལ་བརྟེན་ནས་རོགས་དངུལ་གྱི་ཚད་གཞི་དེ་ཇེ་མཐོར་འགྲོ་བཞིན་པ་རེད། Саме співати це я почав, хоча я й ང་རང་རྩ་བའི་གཞས་པ་ཞིག་མ་ཡིན་ཀྱང་། ཞལ་འདེབས་རོགས་དངུལ་གྱི་ཆེད་དུ་འབོད་སྐུལ་གྱི་གཞས་འདི་བཏང་བ་ཡིན། ཝ་སིལ་བ་དག་གིས་དམག་མིའི་ཆེད་དུ་ཞལ་འདེབས་ཁྱོན་ཆེ་བསྡུ་ལེན་བྱེད་རྒྱུའི་འདུན་པ་བྱུང་བའི་སྐབས་ལ། ཝ་ཤིང་ཏོན་ཇུ་ནིར་གྱི་གཞས་Just the Two of Us་ཞེས་པའི་གླུ་གཞས་འདི་ཡིས་ཁོང་ལ་སེམས་འགུལ་ཆེན་པོ་བྱུང་ཡོད་པ་རེད། Потрібна була антидронова рушниця. སྐབས་དེ་དུས་མི་མེད་འཕུར་གྲུ་དེ་ཚོའི་རིན་གོང་དངུལ་ལོར་ཁྲི་5་ལྷག་ཙམ་རེད། དེ་འདྲ་ཡིན་ཙང་མ་དངུལ་འདི་མགྱོགས་མྱུར་བསྡུ་ལེན་བྱ་རྒྱུར་ངས་ཨིན་སི་ཊ་གྷ་རམ་དྲ་ལམ་བརྒྱུད་ནས་ཁྱབ་བསྒྲགས་བྱས་པ་ཡིན། І якби щоб поширювали багато. ཁོང་གི་ཐབས་ཤེས་འདི་ལ་ཚོད་དཔག་བྱས་པ་ལས་ལྷག་ཙམ་གྱི་ཆུ་ཚོད་1་གི་ནང་ལ་རོགས་དངུལ་ཧ་ཅང་ཁྱོན་ཆེ་ཞིག་ཐོབ་ཡོད་པ་དང་། དེ་བཞིན་ཐབས་ཤེས་གཞན་གཅིག་ནི་ཁ་ར་ཆེན་ཀོ་ཡིས་All for Ten་ཞེས་པའི་ཁྱོན་འབོར་ཆེ་ཆུང་ལ་ལྟོས་མེད་ཀྱི་མ་དངུལ་བསྡུ་ལེན་གྱི་ལས་འགུལ་དེ་ཡིན་པ་རེད། Це не залежить від кількості грошей, які у тебе є. В тебе їх ཞལ་འདེབས་ཀྱི་དངུལ་མང་ཉུང་གི་ཁྱད་པར་ཡོད་མ་རེད། གལ་སྲིད་ཁྱེད་རང་གིས་ཉི་མ་གཅིག་ལ་པེ་25་ཙམ་གྱི་ཞལ་འདེབས་སྤྲད་པ་ཡིན་ན། ང་ཚོའི་རྒྱལ་ཁབ་ལ་མགྱོགས་མྱུར་རྒྱལ་ཁ་ཐོབ་ཐབས་ཀྱི་ནང་ལ་རང་ཉིད་ཐེ་གཏོགས་ཡོད་པའི་ཚོར་སྣང་ཞིག་སྐྱེ་གི་རེད། Пришвидшуєш перемогу. ཁ་ར་ཆེན་ཀོ་ཡིས་ཞལ་འདེབས་ཉུང་ཙག་འདི་དག་བརྒྱུད་ནས་ཉི་མ་རེ་རེར་ཡུ་ཀེ་རེན་གྱི་དངུལ་ལོར་ཁྲི་5་ལྷག་ཙམ་ཞིག་བསྡུ་ལེན་བྱེད་ཐུབ་ཀྱི་ཡོད་པ་དང་། འོན་ཀྱང་ཡུ་ཀེ་རེན་གྱི་ནང་ལ་མི་མང་ཚོས་དམག་དོན་ཞལ་འདེབས་བསྡུ་རུབ་ཀྱི་ཐབས་ལམ་ཡོངས་གྲགས་ཆེ་ཤོས་དེ་ནི་ཇར་ཞེས་འབོད་པའི་དྲ་རྒྱའི་དངུལ་ཁང་གི་དམིགས་བསལ་ཆ་རྐྱེན་དེ་ཡིན་པ་རེད། Банка це ཇར་ཞེས་པ་འདི་ནི་སྟབས་བདེའི་གསོག་དངུལ་འཇོག་ས་ལྟ་བུ་ཞིག་རེད། ཇར་རོགས་དངུལ་དེ་བརྒྱུད་ནས་དངུལ་འབོར་ཁྱོན་ཆེན་ཞིག་ཡིན་ཀྱང་འགོག་རྐྱེན་མེད་པར་ཞལ་འདེབས་སྤྲོད་ཐུབ་པའི་ཐབས་ལམ་ཅིག་རེད། དང་བླངས་ལས་འགུལ་བ་ཚོས་བརྗོད་དོན་བྱས་པ་ཡིན་ན། འདས་པའི་ལོ་ངོ་2་ཀྱི་དུས་རིང་འདི་ལ་ཡུ་ཀེ་རེན་གྱི་ནང་ལ་ཞལ་འདེབས་བསྡུ་ལེན་གྱི་ལས་འགུལ་དེ་སྒྲིག་གཞི་ལྡན་པ་ཞིག་ཏུ་གྱུར་ནས། ཡུ་ཀེ་རེན་གྱི་མི་མང་ཚོས་རང་གི་རྒྱལ་ཁབ་འདི་རང་དབང་ལྡན་པ་ཞིག་ཡོང་རྒྱུར་དཔལ་འབྱོར་གྱི་དཀའ་ངལ་ཆེ་བའི་གནས་སྟངས་འདིའི་ནང་ལ་དམག་དཔུང་ལ་རྒྱབ་སྐྱོར་བྱེད་རྒྱུ་འདི་ནི་གལ་ཆེན་པོ་ཡིན་པའི་ཡིད་ཆེས་བརྟན་པོ་ཞིག་གི་ཐོག་ནས་ཞལ་འདེབས་འབུལ་གྱི་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།